ད་ང་རང་ཚོ་བོད་ཀྱི་ཡི་གེ་འདི་ཉིད་ཅིག་བྱུང་བའི་གི་ད་ད་རེས་ང་ཚོ་བོད་ལ་ད་ལྟ་བེད་སྤྱོད་བྱེད་བཞིན་པའི་གི་གསལ་བྱེད་སུམ་ཅུ་དང་དབྱངས་བཞི་ཟེར་གི་འདྲ་གི་བེད་སྤྱོད་བྱེད་ཡི་གེ་ཞིག་འདུག་ཨ་ལ། འདི་ང་རང་ཚོ་བོད་ལ་ཡ་དེ་ནི་དུས་ཚོད་ནམ་ཞིག་ལ་ཡ་འདྲ་གསལ་བྱེད་མཛད་གནང་བ་ཡིན་ན། ད་དེ་འདྲའི་གི་ཡི་གེ་འདི་སུ་གིས་གསར་གཏོད་མཛད་ཡོད་པ་དེ་འདྲའི་ལ་ཡ་ད་ལྟ་ལོ་རྒྱུས་ཡིག་ཚང་ཁག་ནང་ལ་ཚོ་དེ་ཚོ་ལ་བལྟས། ཨ་ནི་མཁས་པའི་གི་དེ་ཅིག་ཐུན་མོང་བའི་གི་བཞེད་པ་ཟེར་ནས་མི་འདུག་དེ་འདྲས་བྱས་བྱས་ད་ཡི་གེ་འདི་སུ་གིས་གསར་གཏོད་མཛད་པ་ལ་ཡང་འཇོག་གི་ཡོད་ན་ལ། ད་དེ་འདྲས་ད་ལྟའི་གི་གསལ་བྱེད་སུམ་ཅུ་དང་དབྱངས་བཞི་ཟེར་གི་ཡི་གེ་འདི་མ་བྱུང་གོང་ལ་ང་རང་ཚོ་བོད་ལ་ཡང་ད་ཡང་སྐད་དང་ཡི་གེ་ཟེར་གི་དེ་འདྲས་གི་ཐ་སྙད་དེ་འདྲས་ཡོད་རེད་པས་ལ། གཙོ་བོ་ད་དེའི་སྐབས་ལ་ཡང་བརྡ་ཆད་འདྲ་པོ་གཙོ་བོ་ག་རེ་རེད་ཟེར་གི་ཡོད་ན། ཨོ་ལགས་སོ། ད་དེ་ཡི་གེ་ཟེར་དུས་ཡང་ཁོ་བོད་གཅིག་པུ་མ་རེད། ད་མིའི་རིགས་ག་འདྲས་ཅིག་ཡིན་ན་ཁོ་དཔེ་ཚད་མཐོན་པོ་གི་སྤྱི་ཚོགས་སླེབས་བསྡད་པའི་གི་ཁོ་དཔང་པོ་འདྲ་ཅིག་རེད་དོ། འོ་ཡི་གེ་ཟེར་དེ། སྤྱིར་བཏང་བརྡ་སྤྲོད་ཡ་ཐབས་ལམ་མང་པོ་ཡོད་རེད་བ། ང་ཚོས་ཅིག་རྐང་བརྡ་ལག་བརྡ་མིག་བརྡ་ཟེར་རོ་ད་མང་པོ་ཡོད་རེད་བ། འོ་རེད་དེ་དེའི་ཕན་ཚུན་བརྡ་འཕྲོད་འགྲོ་བ་རེད། ལྷག་པར་དུ་ཡི་གེ་ཟེར་དེ་ཁོ་དཔེ་ད་རྣམ་དཔྱོད་མཆོག་ཏུ་གྱུར་པའི་ཅིག་གི་དུས་རིམ་ཅིག་གི་མཚོན་དོན་རེད་འདུག་བ། ལྷག་པར་དུ་ང་ཚོ་དབྱངས་གསལ་གྱི་ཡི་གེ་ཟེར་དེ་དེ་བས་ཀྱང་གི་ཚད་མཐོན་པོ་ཅིག་གི་ད་རིག་གནས་ཆགས་སོང་རེད་བ། ད་ད་ལྟ་ང་ཚོའི་བོད་ཀྱི་བེད་སྤྱོད་བཏང་ཡག་གི་ཡི་གེ་འདི་ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་སྤྱིའི་ཆ་ནས་བཤད་ན། ད་བཙན་པོ་སྲོང་བཙན་སྒམ་པོའི་སྐབས་ལ་ཐོན་མི་སུམ་པ་འདྲ་གིས་གསར་གཏོད་བྱས་པ་རེད། འདི་ད་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། རེད་དེ། ད་དེ་སྔ་མོ་གི་བཤད་སྟངས་དེ་གཞིར་བཞག་པའི་ཐོག་ནས་ད་དེང་སང་ང་ཚོ་ཡང་ལོ་རྒྱུས་ཟེར་ཡ་དེ་བཤད་སྟངས་གཅིག་མ་ཡིན་པ་ཕྱོགས་མང་པོ་ནས་བསམ་བློ་བཏང་དགོས་ཀྱི་རེད་བ། ད་དེ་ངས་དེ་ལུགས་དེ་ག་རང་ཡིན་ཟེར་ན་ལབ་ན་འགྲིག་མ་རེད། ད་དེ་ཨ་ཕའི་ཁ་ཕོར་གཙང་ཞེན་ཟེར་ཡ་དེ་གི་འགྲིག་གི་མ་རེད། བཤད་སྟངས་གཅིག་པུ་གི་ཁུངས་འཁྱོལ་བ་མ་རེད། ཕྱོགས་མང་པོ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་ལོ་རྒྱུས་དེ་ཚོ་ཚང་མ་ཕྱོགས་མང་པོ་ནས་མར་བསམ་བློ་བཏང་ནས་ཞིབ་བསྡུར་བྱས་ནས་གོ་བ་ལེན་ཐུབ་དགོས་རེད་བ། འོ་དེ་རེད། དེ་ཡིན་དུས་ད་ང་ཚོ་བོད་ལ་ཡི་གེ་དེ་བྱུང་བའི་གི་དུས་རིམ་དེ་བོད་ཀྱི་ཁོར་ཡུག་གི་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡི་གེ་གི་གནས་སྟངས་ག་འདྲས་ཅིག་རེད་འདུག་བོད་ཁོ་རང་སྤྱི་ཚོགས་ཚད་གཞི་ག་འདྲས་ཅིག་སླེབས་འདུག་རེད་བ། འོ་དེ་བསམ་བློ་བཏང་དགོས་རེད་བ། འོ་དེ་བསམ་བློ་ཅིག་བཏང་ཡོང་དུས་ད་ད་ལྟ་ང་ཚོ་སྔོན་མ་ནས་བཤད་སྟངས་ནང་བཞིན་བཙན་པོ་སྲོང་བཙན་སྐབས་ལ་ཡི་གེ་བྱུང་ཟེར་ཡ་དེ་ད་དངོས་ཡོད་གནས་སྟངས་རེད། དེ་རྩོད་མེད་ཡོངས་གྲགས་རེད། འོ་དེ་ང་ཚོའི་ཏུན་ཧོང་ཡི་གེ་ནང་ལོགས་ལ་བོད་ལ་སྔར་ནས་ཡི་གེ་མེད་པ་ལ་བཙན་པོ་འདི་ཚེ་ནས་བྱུང་ཟེར་ཁ་གསལ་པོ་ཡོད་རེད། གཅིག་གཉིས་ནས་རྒྱ་ནག་ཐང་གི་ཡིག་ཚང་གི་ནང་ལོགས་ལ། ཐང་གི་ཡིག་ཚང་དེ་དཔེ་སྤུས་ཀ་དག་པོ་རེད་བ། འོ་དེའི་ནང་ལོགས་ལ་དེ་སྔོན་ལ་བོད་ལ་ཡི་གེ་ཡོད་མ་རེད། འདི་དུས་ཡི་གེ་བྱུང་བ་རེད་ཟེར་གསུངས་འདུག་བ། དེ་སྔོན་ལ་བརྡ་འདྲ་བོ་སྤྲད་ཡ་དེ་ཅིག་ཐི་གུ་དེ་འདྲ་ལ་མདུད་པ་འདྲ་མི་འདྲ་བརྒྱབ་བྱས་ནས། འོ་དེ་གི་བརྡ་སྤྲད་ཀྱི་ཡོད་རེད། ད་ལྟ་དེ་དུས་དངོས་སུ་ཡི་གེ་བྱུང་བ་རེད་ཟེར། འདི་འཁོད་ཡོད་རེད་བ། ཁ་གསལ་པོ་རེད་བ་དེ་ཚོ། འོ་དེ་རེད། དེའི་སྐབས་སུ་བོད་ཀྱི་མཐའ་འཁོར་རྒྱལ་ཁབ་ཚང་མ་ལ་ཡི་གེ་ཡོད་པའི་སྤྱི་ཚོགས་ཅིག་སླེབས་ཚར་རེད་བ། འོ་དེ་རེད། ཕན་ཚུན་འབྲེལ་བ་ཡོད་རེད་བ། དེ་འདྲ་བྱེད་མི་འདྲ། ད་དེ་ནས་ཁ་ཤས་ཀྱིས་ཐོན་མི་སམ་བྷོ་ཊ་དེ་བྱུང་ཡོད་རེད་མ་རེད་ཟེར་དེ་འདྲ་དོགས་པ་བསླང་མཁན་ཡོད་རེད། དེང་སང་ཁ་ཤས་དེ་འདྲ་ད་ལོ་རྒྱུས་བཤད་མཁན་དེ་འདྲ། ད་དེ་ཁོ་ཏུན་ཧོང་ཡི་གེ་ནང་མཐོང་གི་མི་འདུག་ཟེར་ཡ་འདྲ་བོ་དེ་ཟེར་རེད་བ། དེ་ཕྱོགས་གཅིག་གི་བཤད་སྟངས་རེད་བསམ་གི་ཡོད། ད་ངས་ངོས་འཛིན་བྱས་སྟངས་རེད་བ། བཙན་པོའི་དུས་རབས་དེ་ཚོ་ནང་ལོགས་ལ་ཁོ་ག་འདྲ་རེད་ཟེར་ན། བཙན་པོ་ཁོ་རང་ཁྱིམ་རྒྱུད་ཆེན་པོ་ཅིག་རེད། དེ་ནས་བློན་པོ་དེ་ཚོ་ཚང་མ་ཁྱིམ་རྒྱུད་གོ་གནས་ངེས་ཅན་ཡོད་པ་རྐྱང་རྐྱང་གི་མར་བློན་པོ་བྱེད་དགོས་ཀྱི་རེད་མ་གཏོགས། དེ་སྐབས་དེ་དུས་འདེམས་བསྐོ་འདྲ་བོ་ཡོད་མ་རེད་བ། འོ་དེ་རེད། ད་ལྟ་ང་ཚོའི་བློན་པོ་མགར་སྟོང་བཙན་འདྲ་བོ་ཡིན་ན། དེ་རེད། ཟངས་བུ་གཅིག་གི་བློན་པོ་རྣམས། དེ་གཅིག་དེ་མགར་རེད་བ། གཅིག་རུས་པ་དེ་རེད་ཁོང་། འོ་དེ་བློན་རྒྱུད་ཅིག་རེད། འོ་དེ་ཡིན་དུས་དེ་ཚོ་ཚང་མ་གི་ད། གནམ་རི་སྲོང་བཙན་གྱི་གཅིག་གྱུར་གྱི་ཞལ་ཤག་སྒང་ལ་ཞལ་ལྕེ་བཞག་ཡོད་རེད་བ། དེ་ཡིན་དུས་ཁོ་རང་བྱས་ནས་ཁོ་རང་བུ་མགར་སྟོང་བཙན་དེ་ཚོ་ཡིན་ན་ཡང་སྲོང་བཙན་སྐབས་ཀྱི་བློན་ཆེན་ཆགས་འདུག་བ། འོ་དེ་རེད། དེ་ཡིན་དུས་ཐོན་མི་དེ་ཡིན་ན་ཡང་དེ་རེད། ཁྱིམ་རྒྱུད་དེ་བཙན་པོ་གི་བློན་ཆེན་གྱི་རྒྱུད་པ་རེད་བ། དེ་ད་ལྟ་ཏུན་ཧོང་ཡི་གེ་ནང་ཁ་གསལ་པོ་ཞེ་པོ་ཡོད་རེད། བློན་རབས་ཅིག་ཡོད་རེད་དེའི་ནང་ལོགས་ལ། འོ་དེ་བཙན་པོ་ལྡེ་གཞུང་གནམ་འཕྲུལ་བཙན་གྱི་སྐབས་ལ་དེ་ནས་དེ་མ་བློན་པོ་ཀ་རི་ཀ་རི་བྱས་ཏེ་ཡོང་དུས་དེ་ཐོན་མི་འབྲིང་པོ་རྒྱལ་ཟེར་ཡོད་རེད། འོ། འོ་དེ་ཐོན་མི་དེ་དོན་གོ་ར་ཁྱིམ་རྒྱུད་དེ་མི་དེ་ངར་མ་ཞེ་པོ་ཅིག་ཡོད་པའི་སྐད་ཆ་བ་རེད། དེ་ཁོང་རྗེས་ལ་ནང་ཁུལ་གྱི་སྲས་སོང་དུས་སྐད་དེ་ཚོ་བཅད་སོང་དུས་མགོ་དེ་པང་ཁ་ལ་རྒྱབ་བྱས་ད་རུང་གོམ་པ་ཁ་ཤས་ཤིག་མདུན་ལ་ཕྱིན་པ་རེད། དངོས་གནས་མི་གི་ཚོར་བ་རང་གསལ་པོ་དེ་འཁོད་ཡོད་རེད། སྲིང་མོ་དང་དེ་འདྲའི་སྐོར་འཁོད་ཡོད་རེད། དེ་དུས་ཁོ་ཐོན་མི་གི་རུས་པ་ཐོན་མི་ཡིན་པའི་གི་བློན་པོ་གི་དེ་ཁྱིམ་རྒྱུད་ཅིག་ཡོད་པ། དེ་གསལ་ཐག་ཆོད་ཡོད་རེད་པ། ད་འདི་བུ་རེད། དེ་དུས་ཡི་གེ་རྙིང་པའི་ནང་ལ་ཐོན་མི་སམ་བྷོ་ཊ་ཟེར་ཡོད་མ་རེད། ཐོན་མི་འབྲིང་། ཨོ་ཏོ་རེ། ཨ་ནུ་ཟེར་ཡོད་རེད། འོ་དེ་རེད། ད་ཏོ་རེ་དེ་དེ་སྔ་ང་ཚོའི་བོད་ཀྱི་ལོ་རྒྱུས་ནང་ལ་མང་པོ་ཅིག་ཡོད་རེད། དེ་དཔོན་གནས་ཅིག་རེད། འགྲེལ་རྒྱབ་ཡོད་མ་རེད། ད་སུ་གཅིག་འགྲེལ་རྒྱབ་ཐུབ་མ་རེད། ཅིག་ཏོ་རེ་ཏོ་རེ་ཟེར་དེ་དཔོན་གནས་རེད། དཔོན་ཟེར་གོ་ཐང་རེད། བརྡ་རྙིང་པ་རེད། འདི་བརྡ་དེ་ཚོ་ད་ལྟ་མ་རྒྱལ་རོང་དེ་འདྲ་ལ་བསྡད་ཡོད་རེད། འོ་དེ་རེད། ཐུ་མི་སམ་བྷོ་ཊ། དེ་ནས་ད་ལྟ་ང་ཚོ་སམ་བྷོ་ཊ་ཟེར་མ་གཏོགས་ཡི་གེ་རྙིང་པ་ད་ལྟ་དབའ་བཞེད་རེད། མངའ་རིས་ཀྱི་ཡིག་ཚང་རྙིང་པར་ཐོན་བལྟས་ན་སམ་བྷོ་རེ་ཟེར་བྲིས་ཡོད་རེད། སམ་མ་སམ་ཨའུ་འབའ་ན་རོ་འབོ་ཟེར་བྲིས་འདུག་བ། བོད་སྐད་རང་རེད། སམ་བྷོ་རེ། ད་རྗེས་སུ་ཡར་བཏང་ན་ལེགས་བྱང་སམ་བྷོ་ཊ་རེད། བོད་བཟང་པོ་རེད་ཟེར་དེ་ནས་འགྲེལ་བཤད་བརྒྱབ་འདུག་བ། འོ་དེ་རེད། དེ་ནས་ཡི་གེ་དཔེ་འདྲ་བོ་བྱས་ང་ཚོས་དེ་ལབ་ཡོང་དུས་ད་ལེགས་སྦྱར་གྱི་ཡི་གེ་རེད་ཟེར་ལབ་ཡོད་རེད། ད་ཡིན་ན་དེ་དགེ་འདུན་ཆོས་འཕེལ་གསུངས་པ་རེད། དེ་གུཔྟའི་ཡི་གེ་རེད་ཤག་ཟེར། རྒྱ་གར་གྱི་གུཔྟའི་རྒྱལ་རབས་ཀྱི་ཡི་གེ་རེད་ཤག་གསུངས་པ་རེད། དེ་དགེ་འདུན་ཆོས་འཕེལ་གསུངས་པ་ནང་བཞིན་རེད། དེ་སྐབས་དེ་དུས་ཀྱི་གུཔྟའི་རྒྱལ་རབས་ཀྱི་རྡོ་རིང་དེ་ཚོ་དེང་སང་རྒྱ་གར་ལ་བཞུགས་ཡོད་རེད་བ། དེ་ལེབ་ཀྱི་ཡི་གེ་དང་ང་ཚོའི་ཡི་གེ་དེ་འདྲ་བོ་ཞིག་ཆགས་ཡོད་རེད་བ། འོ་ཁོང་གིས་ཏིག་ཏིག་ཏུ་ཀློག་སོང་དུས་ཁོ་ཚོ་ཧང་སངས་སོང་། ང་ཚོ་ནི་ཁྱོན་ནས་ཀློག་ཐུབ་མ། ཁྱེད་རང་ག་འདྲས་ཀློག་འགྲོ་གི་འདུག་ཟེར་ཏེ་ཡོད་རེད། དེ་གོ་དེ་འདྲ་བོ་ཞིག་ཡོད་རེད་བ། བོད་ཡིག་ད་ང་ཚོ་ཁ་དཔེ་ཡོད་རེད་བ། མི་འདྲ་ཕྱིར་ན་དཔེ་མ་ཡིན། འདྲ་བོ་ཁྱོན་ནས་མེད་ན་དཔེ་ཀློག་གི་མ་རེད་བ། དེ་ཁོ་འདྲ་བོ་ཡོད་དུས་དེ་དཔེ་བྱེད་དགོས་རེད་བ། དེ་གུཔྟའི་ཡི་གེ་དེ་རྒྱ་གར་ཁྱོན་ཡོངས་ནས་ཤུགས་ཆེན་པོ་དར་ཡོད་རེད། ད་ལྟ་ང་ཚོ་ཨབ་གྷ་ནི་སི་ཐན་གྱི་ནང་ལོགས་ལ་བ་མི་ཡན་ཟེར་དེ་དཔེ་ནང་པའི་གི་བྲག་བརྐོས་མང་པོ་ཡོད་རེད། ད་དེ་ལོ་བཅུ་གྲངས་གོང་ནས་ཐ་ལི་བན་གྱིས་མེ་སྒྱོགས་བརྒྱབ་བྱས་གཏོར་བ་རེད་བ། དེ་གཏོར་སོང་དུས་སྐུ་ཆག་རོ་དེ་ཚོ་ནང་ལོགས་ལ་དེ་གཟུངས་དེ་འདྲས་ཐོན་ཡོད་རེད། ད་ཡི་གེ་དེ་འདྲས། ད་དེ་གུཔྟའི་ཡི་གེ་རེད། ཡང་ཧོབ་བལྟས་ན་བོད་ཡིག་རང་རེད་བསམ་བསམ་དེ་འདྲས་འདུག་བ། འོ་ད་དེ་ཡིན་དུས་ད་དེང་སང་ཞིབ་འཇུག་བྱེད་མཁན་མང་ཆེ་གི་འོ་དེ་ཡི་གེ་དཔེ་དེ་གུཔྟའི་ཡི་གེ་རེད་ཤག་ཟེར་ཏེ་ཁོ་ཁ་གྲག་གི་འདུག་ལེགས་སྦྱར་ཡི་གེ་དེ་མི་འདུག་ཟེར་བ་རེད། ད་དེ་ནས་ད་དུང་དོགས་པ་འདྲ་བོ་བྱས་ན་དེའི་གོང་ལ་བོད་ལ་སྲིད་འབྱོར་རིག་གསུམ་ཡག་པོ་ཡོད་རེད། ཡི་གེ་ཡོད་རེད་མ་རེད། ཡི་གེ་ཡོད་དགོས་རེད་ཟེར་འདྲ་བོ་དེ་ཡོད་རེད། ད་ལྟ་ང་ཚོ་ཡིག་ཚང་འདྲ་བོ་བྱས་ན་ཏུན་ཧོང་ཡི་གེ་ནང་ལོགས་ལ་བལྟས་ཡོང་བ་ཡིན་ན་དེ་འདྲ་ཡོད་རེད། ནི་གནམ་རི་དང་དེ་འདྲས་ཀྱི་བློན་པོ་ཟུར་རྩི་ཟེར་དེ་ཚོ་གིས་ཅིག་མི་གཅིག་སླེབས་ཡོང་ན་ཁོ་དེ་ག་རེ་ཤེས་མཁན་ཡིན་མ་ཧ་གོ་ཤག་ལམ་སང་སུག་ལས་བྱས་བཞག་ཡོད་རེད། ད་དེ་ཡི་གེ་ཅིག་བྲིས་བཞག་པའི་བཟོ་ལྟ་ཅིག་ཡོང་གི་ཡོད་རེད་དེ། འོ། དེ་ནས་སྟག་རི་གཉན་གཟིགས་དུས་ལྷོ་བྲག་རྒྱལ་པོས་བཟུང་དུས་སྣམ་བུ་ལ་ཡི་གེ་བྲིས་བྱས་ལེན་དགོས་པ་རེད་ཟེར་ཅིག་ཡོང་གི་ཡོད་རེད། དེ་ཡི་གེ་ཟེར་ཡོད་རེད་བ། ད་དེ་ད་ལྟའི་ཡི་གེ་དེ་དེ་རེད་དེ་མ་རེད། དེ་རེད་མིན་ཕལ་ཆེར་ཡི་གེ་ཅིག་ཡོད་པ་འདྲ་ཟེར་ཅིག་ཡོད་རེད། དེ་གཅིག་ཡོང་གི་རེད། དེ་རེད་དེ་ད་ལྟ་གནའ་རྫས་བརྟག་དཔྱད་བྱས་ནས་ད་དེ་དུས་ཡི་གེ་དེ་འདྲས་ཅིག་རེད་ཤག་ཡི་གེ་འདི་འདྲ་ཅིག་དེ་སྐབས་དེའི་ཡི་གེ་རེད་ཟེར་ཡ་ཅིག་ད་ལྟ་རྙེད་ཀྱི་ཡོད་མ་རེད། དེ་ནས་ང་ཚོའི་བོན་པོའི་ཕྱོགས་ནས་བྱས་ན་ད་ཅིག་སྟག་གཟིག་སྤུངས་ཡིག་སྨར་ཆེན་སྨར་ཆུང་ལྷ་བབས་ཡི་གེ་ཟེར་དེ་འདྲ་ཡོད་གསུངས་པ་རེད། བཙན་པོ་གོང་ལ་ཡོད། སྟོན་པ་གཤེན་རབ་ཀྱིས་བརྩམས་བཞག་པ་ཡོད་ཟེར་དེ་འདྲ་གསུངས་པ་རེད། ད་ཡིན་ན་ད་ལྟ་ང་ཚོ་ཡིག་ཐོག་ནས་དེ་འདྲས་ཅིག་གསུངས་བཞག་པ་དེ་གསུངས་རེད་བ། རེད་དེ་ད་གནའ་རྫས་བརྟག་དཔྱད་ཀྱི་ཐོག་ནས་ད་ལྟ་ད་དུང་རྙེད་ཀྱི་ཡོད་མ་རེད་ད། དེ་སྲོང་བཙན་སྒམ་པོ་ཡན་ཆད་ཀྱི་ཡི་གེ་རེད་ཟེར་ཡ་ཅིག་དེ་གོང་གི་གནམ་རི་སྲོང་བཙན་སྐབས་རེད། ཡང་ན་སྟག་རི་གཉན་གཟིགས་སྐབས་རེད། ཏུག་ཏུག་སུ་ཡི་གེ་འདི་རེད་ཟེར་ཡ་ཅིག་དེ་ཁྱོན་ནས་རྙེད་ཀྱི་ཡོད་མ་རེད། ད་གཅིག་བྱས་ན་མ་འོངས་པ་རྙེད་སྲིད་རེད། ད་ལྟ་བརྒྱ་ཆ་100་ཡོད་རེད་ཡོད་མ་རེད་ཟེར་ལབ་ཡ་ལ་ལོ་རྒྱུས་སྨྲ་བ་ཚང་མར་དཀའ་ལས་འཕྲད་ཡོད་རེད། ད་ད་ལྟ་ང་ཚོ་བེད་སྤྱོད་བཏང་བསྡད་ཡ་འདི། དབྱངས་གསལ་ཡི་གེ་འདི་ད་སྲོང་བཙན་སྐབས་ལ་བྱུང་བསྡད་པའི་དེ་ད་དེ་རྩོད་པ་རྒྱབ་ས་བསྡད་ཡོད་མ་རེད། ཁོ་ཡིག་ཚང་གི་ཐོག་ནས་ཁ་གྲག་བསྡད་ཡོད་རེད། ཡི་གེ་ཁོ་རང་འཕེལ་རིམ་གྱི་ཐོག་ནས་ཁ་གྲག་བསྡད་ཡོད་རེད། འོ་དེ་དབྱངས་གསལ་ཡི་གེ་དེ་རྒྱ་གར་གྱི་དབྱངས་གསལ་ཡི་གེ་རེད་བ། ཁོ་དེའི་ནང་ལ་ལེགས་ཆ་བླངས་ཡོད་རེད་བ། དཔེ་བལྟས་པ་དེ་ཁ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ང་ཚོའི་རྩ་བའི་གི་ཅིག་སྐད་ཀྱི་གདངས་རེད། དེ་ཚོ་ཐོག་ནས་དཔེ་བཏང་རེད་མ་གཏོགས་རྩ་བའི་གི་ཅིག་ཡི་གེ་གི་ཐ་སྙད་ཀྱི་འཇུག་སྟངས་རེད། ངག་གི་འགྲོ་སྟངས་དེ་ཁོ་ང་ཚོ་བོད་མི་རིགས་རང་གི་ཁྱད་ཆོས་རེད་བ། དེ་དང་ཁྱེར་སོང་འགྲོ་གི་རེད་བ། ཁོ་དེ་གཟུགས་འདྲ་བོ་དེ་དཔེ་བལྟས་རེད་བ། འོ་ད་དེ་འདྲས་ཅིག་གི་ཐོག་ནས་འགྲེལ་བཤད་བརྒྱབ་ན་འགྲིག་ཏུ་ཡོད་རེད།